བཀྲ་ཤིས་བདེ་ལེགས། ང་རྡོ་རྗེ་རྣམ་རྒྱལ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་འགན་འཛིན་ཟུར་པ་ཅིག་ཡིན། ད་རིང་ང་འདི་ལ་མར་ཐོན་ནས་སྐད་ཆ་བཤད་དགོས་ཡ་ད་རྒྱུ་མཚན་འགའ་ཤས་ཅིག་ཡོད། རྒྱུ་མཚན་དང་པོ་དེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ད་ལས་ཀ་བྱས་ནས་ལོ་18་ཙམ་ཅིག་འགྲོ་གི་འདུག་ད་ཉེ་ཆར་རང་ཉི་མ་འགའ་ཤས་ཅིག་འགྲོ་སོང་། དེ་ཉིན་ནས་ད་ང་ཚོ་ལ་ཡི་གེ་སླེབས་བྱས་ནས་ད་ང་ཚོ་གི་ལས་ཀ་དེ་མཚམས་བཞག་དགོས་ཁེལ་རེད། ལས་ཀ་དེ་མཚམས་བཞག་པའི་སྐབས་སུ་ང་ཚོའི་གི་ལོ་18་ཙམ་གྱི་དུས་ཡུན་འདིའི་ནང་ལ། ཉན་མཁན་མང་པོ་ཡོད་རེད། ང་ཚོ་ལ་དོ་ཁུར་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་ཅིག་བཀའ་དྲིན་ཆེ་ཞུ་ཡ་དང་། དེ་ཚོ་ལ་ཅིག་གནས་ལུགས་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་དེ་འདྲ་ཅིག་ཐོན་དགོས་ཡ་འདྲ་བོ་ཅིག་བྱུང་སོང་། དེ་བྱེད་དུས་དེ་རིང་འདི་གོ་སྐབས་འདི་བཟུང་བྱས་ནས། ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ལོ་18་ལྷག་ཙམ་གྱི་ད་ལས་ཀ་བྱས་པའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ཉན་མཁན་དང་དགའ་མོས་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ཁྱེད་རྣམ་པ་ཚོ་ལ་དངོས་སུ་འདི་ནས་མར་ཐོན་བྱས་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་མཉམ་དུ་ལ་ད་ཅིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་ཡོད་མེད་སྐོར་ལ་ང་རང་ངོས་ནས་ཀྱི་ངོ་སྤྲོད་མདོ་ཙམ་ཞུས་ན་འགྲིག་ས་རེད་བསམ་གྱི་འདུག་ད་ང་གཙོས་པའི་གི་ལས་བྱེད་མང་པོ་ཅིག་ཡོད་རེད། ང་ཚོས་ད་ཉི་མ་འགའ་ཤས་ཅིག་སྔོན་ནས་རང་ང་ཚོ་ལ་ཡང་ཅིག་རྩོམ་སྒྲིག་པ་འགན་འཛིན་ལ་སོགས་པ་དེ་ཚོ་ལ་ཡི་གེ་ཅིག་སླེབས་བྱས་ནས། ད་གང་ལྟར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐོན་དགོས་ཡ་གི་གནས་སྟངས་དེ་གཙང་མ་གཙང་རྐྱང་འདྲ་བོ་ཅིག་ཆགས་བྱས། དེ་འདྲའི་གི་གནས་སྟངས་ཅིག་རེད། དེ་བྱེད་དུས་ད་ལྟ་ད་ཅིག་ང་རང་ངོས་ནས་ཀྱི་གནད་འགག་ཅིག་ག་རེ་མཐོང་གི་འདུག་ཟེར་ན། ང་ཚོས་ཀྱི་ཕྱག་ལས་གནང་བའི་བརྒྱུད་རིམ་དེའི་ནང་ལོགས་ལ་མི་མང་ཚོ་གི་དེ་ལ་ཅིག་དགའ་མོས་བྱེད་མཁན་དང་། དེ་གི་ཕན་ཐོགས་འདུག་བསམ་མཁན་དང་། ཨ་ནི་དེ་ནང་བཞིན་ཅིག་དེ་ངེས་པར་དུ་དགོས་ཀྱི་འདུག་ཟེར་ཡ་གི་དེ་འདྲའི་གི་བསམ་བློ་ཡོད་མཁན་མང་པོ་ཞིག་ཡོད་ས་རེད། ལྷག་པར་དུ་ང་ཉེ་ཆར་མི་ནི་སོ་ཊ་དང་ས་ཆ་ག་ས་ག་ལ་ཅིག་འགྲོ་ཡི་སྐབས་སུ། མི་མང་ཚོ་ཐུག་འཕྲད་བྱེད་པའི་སྐབས་སུ། སྐད་ཆ་དྲི་ནི་མང་པོ་ཞིག་ཡོང་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་གི་གནས་སྟངས་ག་འདྲ་རེད་ཟེར་ཡ་ཅིག་དེ་བཤད་ཡོང་དུས། དེ་གནས་སྟངས་དེ་ཅིག་ཚིག་ཐག་ཆོད་པོ་གི་ཐོག་ནས་བཤད་པ་ཡིན་ན་ཡང་ཅིག་ཏག་ཏག་མ་བསྡད་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་སྡོད་དུས། ད་ད་ལྟ་ང་རང་རང་དངོས་སུ་མར་ཅིག་ད་ཧ་གོ་ནས། ད་ལྟ་མར་ཅིག་བཤད་པ་ཡིན་ན་ཕལ་ཆེར་མ་འགྲིག་ཡ་མི་འདུག་བསམ་བསམ་འདྲ་བོ་ཅིག་འདུག་དེ་བྱེད་དུས་གང་ལྟར་རྡོག་རྡོག་ད་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་ཟུར་པ་ཅིག་ཡིན་ཟེར་ན་མ་འགྲིག་ཡ་ཅིག་མི་འདུག་དེ་འདྲ་བཤད་ཡོང་དུས་ང་གི་དེ་ནང་ལོགས་ལ་ཡང་སྐད་ཆ་བཤད་ཆོག་པ་ཡོད་རེད། བཤད་མ་ཆོག་པ་དེ་འདྲ་ཡོད་རེད། དེ་ཡིན་དུས་ད་ང་རང་ངོས་ནས་ཀྱི་ཞུ་ཡ་གཅིག་དེ། གཅིག་བྱས་ན་ང་ཚོའི་འདི་གོ་སྐབས་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་སོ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 ་རང་གི་རྣམ་དཔྱོད་སྟོན་ཡ་གི་བེད་སྤྱོད་དེ་འདྲ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་གང་ལྟར་རྡོག་རྡོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ད་ཡོངས་སུ་མཇུག་སྒྲིལ་བ་འདྲ་བོ་ཅིག་ད་ལྟ་མི་གཅིག་ཡང་ལྷག་ཡོད་མ་རེད། ད་ལས་ཁུངས་སྒོ་བརྒྱབ་བཞག་རེད་ཟེར་ན་ཡང་མ་འགྲིག་ཡ་ཡོད་མ་རེད། ད་ཡིན་ནའི་ལས་ཁུངས་ཨ་མ་གི་ལས་བྱེད་པ་ད་ཅིག་གནད་ཡོད་མི་སྣ་ཁོང་ཚོ་འགའ་ཤས་ཅིག་ད་དུང་ལྷག་བསྡད་ཡོད་རེད། ཁོ་རང་ཚོ་གིས་མུ་མཐུད་འབད་བརྩོན་བྱས་བྱས་ནས་མ་འོངས་པ་བསྐྱར་གསོ་ཡོང་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་ཟེར་འོ་དེ་ཞུ་ཡ་ཡིན། ད་དེ་དང་མཉམ་དུ་ལ། ད་ལས་ཀ་དེ་འདྲའི་མཚམས་བཞག་རེད་ཟེར་དུས་མི་མང་པོ་ཅིག་གི་བློ་འཚབ་ཡོང་གི་ཡོད་རེད། སེམས་ཁུར་ཡོང་གི་ཡོད་རེད། སྐད་ཆ་དྲི་ནི་མང་པོ་འདུག་དེ་ཚོ་སེམས་པ་བཟང་པོ་དང་ཨ་ནི་ཅིག་སེམས་ཁུར་ཡོད་པའི་གི་དེ་འདྲའི་གི་སྐད་ཆ་དང་ཤ་ཚ་ཡོད་པའི་སྐད་ཆ་ཅིག་ཡིན་དུས་དེ་ཚོ་བཀའ་དྲིན་ཆེན་པོ་རེད། རྩ་ཆེན་པོ་རེད། ད་ད་ལི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལས་ཁུངས་སྒོ་བརྒྱབ་པ་དེ། ཅིག་ལས་བྱེད་དེ་ཚོ་གི་འཚོ་གོས་ཙམ་མ་ཡིན་པ། ད་དེ་གནད་འགག་ཆེ་ཤོས་གཅིག་དེ་བོད་ཕྱི་ནང་གཉིས་ཀྱི་གསར་འགྱུར་བརྒྱུད་ལམ་ཁུངས་བཙན་ཤོས་གཅིག་དང་། ཨ་ནི་གསར་འགྱུར་བརྒྱུད་ལམ་ཁུངས་བཙན་པོ་གཅིག་དང་། མི་མང་ཚོ་གི་ཡིད་ཆེས་འཕེར་ཡ་གི་དེ་འདྲའི་གི་ད་ཅིག་བརྒྱུད་ལམ་དེ་འདྲ་ཞིག་མེད་པ་ཆགས་འགྲོ་དུས། ཨ་ནི་བློ་ཕམ་བྱེད་མཁན་དེ་འདྲ་མང་པོ་ཞིག་འདུག་ཡག་པོ་བྱུང་མ་སོང་ཟེར་ནས་དེ་འདྲ་མང་པོ་ཞིག་ཡོང་གི་འདུག་ང་ཕར་ཚུར་འགྲོ་བསྡད་དུས་སྐབས་སུ། ད་དེ་དང་མཉམ་དུ་ལ་ང་རང་ངོས་ནས་ཀྱི་ང་ཚོའི་གི་ད་ཅིག་ལས་བྱེད་ཚོ་གསར་འགྱུར་གྱི་བརྒྱུད་ལམ་ཐོག་ལ་ཉམས་མྱོང་ཡོད་མཁན་དེ་ཚོ་ལ་སོགས་པ་གི་ད་ཅིག་དམིགས་ཡུལ་འདྲ་པོ་དང་ཅིག་རེ་བ་འདྲ་པོ་ཅིག་ག་རེ་འདུག་ཟེར་ན། ཅིག་བྱེད་ཡ་ཅིག་འདུག་བསམ་བསམ་འདྲ་པོ་ཅིག་ང་རང་གི་ཚོར་བ་དེ་འདྲ་ཅིག་བྱུང་སོང་། དེ་བྱས་དུས་ད་ངའི་ངོས་ནས་ཀྱི་ད་ལྟ་འདི་པོ་ཌི་ཁ་སི་ཊི་འདི་འདི་འདྲ་ཅིག་འགོ་བཙུགས་ཡ་ཡིན། ང་རང་རང་གིས་ཐག་གཅོད་ནས་ཀྱི་དེ་འདྲའི་གི་གནས་སྟངས་ཅིག་ཡིན། རང་དབང་རང་གི་ཐོག་ནས། ད་ཅིག་པོ་ཌི་ཁ་སི་ཊི་དེ་དེང་སང་སྤྱི་ཚོགས་ནང་ལོགས་ལ་ཅིག་ཁྱབ་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་འདི་གི་གནད་འགག་འདྲ་བོ་ཅིག་ག་རེ་རེད་ཟེར་ན། ཅིག་བོད་ཕྱི་ནང་གཉིས་ཀྱི་ཟམ་པ་ལྟ་བུ་ཅིག་བཟོ་ཐུབ་ཡ་གི་ གནས་ཚུལ་བརྒྱུད་ལམ་གྱི་ཐོག་ནས་ཡིན་ནའི་རེད། སྤྱི་ཚོགས་ཀྱི་གནད་དོན་གྱི་ཐོག་ནས་བཤད་ཡ་ཡིན་ན་རེད། ད་ག་རེའི་ཐོག་ལ་ཡིན་པ་ཡིན་ནའི་ཅིག་བཤད་ས་གི་གླེང་སྟེགས་ཅིག་དགོས་པ། ཨ་ནི་བཤད་ས་དེའོ་ད་ག་ཅིག་ཡང་ཅིག་རང་སྣང་ཆགས་སྣང་དང་རང་སྣང་གང་ཤར་དང་སྤྱི་ཚོགས་དཀྲུག་ཡ་དང་དེ་འདྲའི་ལ་སོགས་པ་གི་མ་ཡིན་པ། དངོས་ཡོད་གནས་ཚུལ་ཕན་ཐོགས་ཡག་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡག་གི་དེ་འདྲའི་གི་ཅིག་གླེང་སྟེགས་ཅིག་ཡོད་པ་ཡིན་ན་དེ་ཡག་པོ་ཡོང་ས་རེད་བསམ་ས་གི་ང་རང་ངོས་ནས་གི་ཚོར་བ་དེ་བྱུང་། ལྷག་པར་དུ་ད་ཉེ་བའི་ཆར་ང་ཚོའི་གི་ཅིག་བོད་མི་མང་སྤྱི་འཐུས་སྐབས་18པ་དང་ཨ་ནི་དེ་བཞིན་སྲིད་སྐྱོང་གི་ད་ཅིག་འོས་བསྡུ་སྐོར་དེ་འདྲའི་སླེབས་འོང་གི་ཡོད་རེད། ཆབ་སྲིད་ཀྱི་ཡང་ཅིག་སྡིངས་ཆ་དང་གླེང་སྟེགས་དེ་གནད་འགག་གལ་ཆེན་པོ་ཅིག་ཆགས་འགྲོ་གི་འདུག་མང་གཙོ་གོང་འཕེལ་བཏང་ཡ་ཟེར་ན་རེད། མི་མང་ཚོ་གི་མང་གཙོ་ད་ཅིག་ནང་ཆ་ཤས་དང་མཉམ་ཞུགས་བྱེད་ཡ་གི་དེ་གནད་འགག་ཆེན་པོ་ཅིག་རེད་འདུག་ད་དེ་ག་འདྲ་བྱེད་དགོས་རེད་ཟེར་ན་གཙོ་བོ་ད་ཅིག་ཕར་ཚུར་བགྲོ་གླེང་བྱས་པ་དང་ཕར་ཚུར་གོ་ཤེས་ཡོང་བ་དང་ཨ་ནི་སུ་སུ་ག་རེ་ག་རེ་ཡིན་མིན་དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་འཛེམ་ཟོན་མེད་པའི་ཐོག་ནས་བཤད་ཐུབ་ཡ་དང་སྡིངས་ཆ་དེ་བསྐྲུན་ཐུབ་ཡ་གི་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་འོ་དེ་འདྲའི་རང་གི་ཐོག་ནས་ངེད་ཀྱི་ཟམ་པ་ཟེར་ཡ་དེ་བོད་ནང་གི་གནས་ཚུལ་ག་རེ་ཡོད་པ་དེ་ང་ཚོས་བཙན་བྱོལ་ནང་ཚུར་འཁྱེར་ཐུབ་ཡ་ཅིག་དང་། ཨ་ནི་བཙན་བྱོལ་ནང་གི་གནས་ཚུལ་གལ་ཆེ་བ་ག་རེ་ཡོད་པ་འདི་བོད་ནང་ལ་ཕར་བཏང་ཐུབ་ཡ་དང་འགྲོ་ཐུབ་ཡ་གི་དེ་འདྲའི་གི་ཅིག་གཙོ་བོ་ཅིག་དམིགས་པའི་གི་ཐོག་ནས་ཨ་ནི་སྡིངས་ཆ་འདི་བསྐྲུན་པ་ཡིན་ཟེར་འདི་ཞུ་ཡ་ཡིན། ད་ད་ལྟ་སྡིངས་ཆ་འདི་ང་ད་ལྟ་གཞི་ནས་འགོ་བཙུགས་པ་འདྲ་བོ་ཅིག་ཡིན། ད་ལྟ་བར་དུ་འགོ་བཙུགས་མ་ཐུབ་ཡ་དེའོ་ཅིག་ལས་ཀ་དང་གང་ཅིའི་ཐོག་ནས་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འགོ་བཙུགས་པ་ཡིན་ན་མ་བསྡད་ཡ་གི་གནས་སྟངས་དང་འདི་འདྲ་བོ་ཅིག་ཆགས་ཡོང་དུས། ད་ད་ལྟ་གཙང་མ་གཙང་རྐྱང་ཆགས་རེད། ང་ཚོས་སོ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 ་རང་མི་རང་དབང་གི་མི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སོ་སོ་གི་རྣམ་དཔྱོད་བཏོན། སོ་སོ་གི་ཐབས་ཤེས་འདྲ་བོ་ཅིག་འཚོལ་བྱས་ནས་ཨ་ནི་ག་པར་འགྲོ་བ་ཡིན་ནའི་འགྲོ་ན་འགྲིག་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཡིན་ཙང་ཨ་ནི་ངེད་ཀྱིས་དངོས་སུ་མ་དེ་འདྲ་འདྲ་བོ་ཅིག་གི་ཐོག་ནས་ཞུ་ཡ་ཡིན། ད་གཞན་གཅིག་དེ་རྣམ་པ་ཚང་མ་གིས་ང་ལ་དོ་ཁུར་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དོ་ཁུར་བྱེད་མཁན་མང་པོ་ཡོང་གི་འདུག་ད་ལྟ་གནས་སྟངས་ག་འདྲ་རེད་ག་འདྲ་རེད་ཟེར་ཡ་ཅིག་དེ་འདྲ་ཡོང་གི་འདུག་དེ་བྱེད་དུས་ད་བོད་སྐད་སྡེ་ཚན་དེ་ད་ཡོངས་སུ་མཇུག་བསྒྲིལ་བ་རེད། ད་ཡིན་ན་ཡང་དེའི་ནང་ལ་ད་དུང་ང་ཚོའི་གི་ཡང་ཅིག་དཔོན་པོ་མཐོ་ཤོས་དང་ཕྱག་ལས་བྱེད་མཁན་དེ་ཚོ་མང་པོ་ཅིག་མང་པོ་ཅིག་ཟེར་ན་ད་རེ་ཟུང་ཅིག་ད་དུང་གནས་བསྡད་ཡོད་རེད། ཁོ་རང་ཚོ་གི་ད་མ་འོངས་པ་དུས་ཚོད་ཡང་ཅིག་བཟང་བ་དེ་འདྲ་ཅིག་ཡོང་ཡ་གི་དུས་ཚོད་དཀའ་བ་ཡག་པོ་ཅིག་ཡོང་ཡ་གི་དེ་འདྲ་ཅིག་བྱུང་པ་ཡིན་ན་སླར་གསོ་བྱེད་ཐུབ་ཡ་གི་དེ་འདྲའི་གི་ད་འབད་བརྩོན་ཅིག་གི་ཐོག་ནས་ཁོ་རང་ཚོ་བསྡད་བསྡད་མཁན་ཡོད་རེད། བོད་དེ་ཡང་མཇུག་བསྒྲིལ་བ་དང་མཚམས་ཆད་པ་དང་རྩ་བ་ནས་མེད་པ་བསྟན་ཡ་མེད་པ་དེ་འདྲ་འདྲ་བོ་ཅིག་མ་རེད། ད་ལྟ་བསྟན་ཡ་ཡོད་པའི་གི་དེ་འདྲའི་ཐོག་ནས་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་པོ་ཌི་ཁ་སི་ཟེར་བ་དེ་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཟེར་ན་རེད། འཛམ་གླིང་གི་སྤྱི་ཚོགས་ནང་ལོགས་ལ་དེ་བརྒྱུད་ལམ་གསར་པ་ཅིག་བྱས། སྡིངས་ཆ་གསར་པ་ཅིག་བྱས། ཨ་ནི་དེ་ནང་ལོགས་ལ་ད་མི་འདྲ་བོ་ཅིག་གིས་ཕར་ཚུར་སོ་སོ་གི་བསམ་ཚུལ་ག་རེ་ཡོད་པ་ཅིག་འཛེམ་ཟོན་བྱེད་ནས་མེད་པ། ཨ་ནི་སེམས་པ་ནང་ལོགས་ལ་ག་རེ་ཡོད་པ་དཔེ་དམར་དམར་རྗེན་རྗེན་མར་སྟོན་ཐུབ་ཡ་གི་དེ་འདྲའི་གི་ད་ཅིག་སྡིངས་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམངས་གཙོ་ནང་ལོགས་ལ་ང་ཚོས་རང་དབང་དགོས་ཀྱི་ཡོད་རེད། སྨྲ་བརྗོད་རང་དབང་དགོས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་མི་མང་ཚོ་གི་བཤད་ཕོད་པ་དགོས་ཀྱི་ཡོད་རེད། བསམ་ཕོད་པ་དགོས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་འགན་འཁྲི་ཅིག་ཡོང་གི་ཡོད་རེད། བསྙོན་འཛུགས་དང་སྐྱོན་འཛུགས་དང་ཨ་ནི་ག་རེ་ཟེར་དགོས་རེད། འོ་ཅིག་མ་ཡིན་པ་ལ་རེད་ཟེར་ཡ་གི་དེ་འདྲའི་ལ་སོགས་པ་ཅིག་མ་ཡིན་པའི་གི་ཐོག་ནས་ད་སྨྲ་བརྗོད་རང་དབང་འདི་ཏན་ཏན་ཡོང་ཆོག་གི་ཡོད་རེད། དེ་འདྲའི་ཅིག་ངེད་ཀྱིས་ད་ཅིག་བསྐྲུན་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། ད་ལོ་18ཙམ་ཅིག་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་ལོགས་ལ་ལས་ཀ་བྱས་རེད། ཨ་ནི་དེ་གི་ད་ཉམས་མྱོང་སྤྱི་ཚོགས་ཐོག་ལ་ཉམས་མྱོང་ཡིན་ན་རེད། སོ་སོ་གི་མི་ཚེ་གི་ཉམས་མྱོང་ཡིན་ན་རེད། ཨ་ནི་སློབ་སྦྱོང་གི་བརྒྱུད་རིམ་དེ་བ་ག་ལ་གང་འཚམ་ཅིག་བྱས་ཚར་ཡོད་རེད། དེ་འདྲ་བྱས་དུས་བསམ་བློ་ག་རེ་ག་རེ་བཏང་པ་ཡིན་ནའི་ད་སོ་སོ་འཚོ་གོས་ད་ག་ས་ཡིན་ན་ཅིག་འཚོལ་དགོས་ཀྱི་ཡོད་དེ། བོད་སྤྱི་པའི་གི་རྩ་དོན་དེ་བློས་བཏང་ན་རྩ་བ་ནས་ནི་མ་འགྲིག་ཡ། ཨ་ནི་འཚོ་གོས་ལ་རང་མགོ་འཁོར་དེ་ནི་བོད་སྤྱི་པའི་གི་རྩ་དོན་དེ་ལ་ད་ཅིག་བློས་བཏང་བཞག་ན་འགྲིག་ཡ་རྩ་བ་ནས་མི་འདུག་ད་ག་འདྲ་ཅིག་ང་བོད་ནས་ཚུར་ཡོང་མཁན་མི་ཅིག་རེད་འདོད་ཡོད་རེད། བོད་ནང་གི་གནས་ཚུལ་ཧ་གོ་དགོས་རེད། བཙན་བྱོལ་ནང་གི་གནས་ཚུལ་ཧ་གོ་དགོས་རེད། རྒྱལ་སྤྱི་གི་གནས་ཚུལ་ག་ལ་གང་འཚམ་ཅིག་ཧ་གོ་ཡ་གི་དེ་འདྲའི་གི་ཅིག་ཡིན། དེ་བྱེད་དུས་གལ་ཆེ་ཤོས་གཅིག་དེ་བོད་པའི་གི་གནས་ཚུལ་གོ་རྟོགས་སྤེལ་ཡ་དང་ཨ་ནི་དེ་ནང་བཞིན་གྱི་བོད་ཀྱི་བོད་མི་གི་རིན་ཐང་ག་རེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ག་རེ་རེད། ཨ་ནི་ང་ཚོའི་བཙན་བྱོལ་ནང་གི་གནས་སྟངས་ག་རེ་རེད། བོད་ནང་གི་ད་ཅིག་ད་ལྟ་གནས་སྟངས་ག་རེ་ཆགས་ཀྱི་འདུག་ག་འདྲ་ཡོང་གི་འདུག་མི་མང་ཚོ་གི་སྙིང་སྟོབས་རེད། མི་མང་ཚོ་གི་སེམས་ཤུགས་དེ་ག་འདྲ་འདུག་དེ་འདྲའི་ལ་སོགས་པ་ཕར་འགྲོ་ཐུབ་ཡ་དང་ཚུར་ཡོང་ཐུབ་ཡ་གི་བསམ་ཚུལ་དེ་འདྲའི་གི་སྡིངས་ཆ་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་བྱས་ཙང་ཨ་ནི་ངེད་ཀྱི་ཟམ་པ་ཟེར་ཡ་གི་ད་ལྟ་ཅིག་པོ་ཌི་ཁ་སི་དེ་འགོ་བཙུགས་པ་ཡིན། ད་འགོ་བཙུགས་དུས་དང་པོ་སྐབས་སུ་འདྲ་འགྲིག་མ་འགྲིག་མང་པོ་བྱུང་གི་ཡོད་རེད། དེ་ཡིན་ན་ཡང་ དེ་ཐོག་ལ་ཅིག་ཡག་ཐོག་ཡག་བརྩེགས་དང་ཡར་རྒྱས་བཏང་ཡག་གི་ང་རང་གི་ཅིག་རེ་བ་དང་ཨ་ནི་སེམས་ཤུགས་ཡོད་ལ། དེ་ཏན་ཏན་དཀའ་ངལ་འཕྲད་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་འདུག་དེ་བྱེད་དུས་དེ་རིང་ད་དངོས་སུ་འདི་མར་ཐོན་བྱས་ནས་ཁྱེད་རྣམ་པ་ལ་ད་ཅིག་གཙོ་བོ་ཞུ་ཡ་གཅིག་དེ། ད་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་རྩོམ་སྒྲིག་གི་འགན་འཛིན་བྱས་ནས་ལོ་18་ཙམ་གྱི་དེ་འདྲའི་གི་དུས་ཡུན་འདི་ད་མཇུག་སྒྲིལ་བ་ཡིན། དངོས་སུ་ཉི་མ་འགའ་ཤས་ཅིག་རང་སྔོན་ལ་ང་ལ་ཡི་གེ་དེ་སླེབས་སོང་། ཨ་ནི་ད་ལྟ་བར་དུ་དོ་ཁུར་བྱེད་མཁན་དང་ཅིག་ཤ་ཚ་ཡོད་མཁན་དང་ཅིག་ང་ཚོ་ལ་ཡང་ཅིག་དགའ་མོས་བྱེད་མཁན་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ཨ་ནི་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་དེ་རྦད་དེ་རང་མཇུག་སྒྲིལ་གི་མ་རེད། ཅིག་ག་རེ་ཡིན་ནའི་ཅིག་ཐབས་ལམ་དང་ཅིག་ཡང་ཅིག་སྡིངས་ཆ་དང་གནས་སྟངས་མ་འདྲ་བའི་ཐོག་ནས་ང་ཚོས་མཇུག་སྐྱོང་བྱེད་ཐུབ་ཀྱི་རེད། ཁྱེད་རྣམ་པ་ཚོ་གི་དེ་ལ་ཡང་བློ་ཕམ་མ་བྱུང་བའི་གི་རེ་བ་ཡོད་ཟེར་དེ་ཞུ་ཡ་ཅིག་ཡིན། གཞན་གཅིག་དེ་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གནས་སྟངས་བཟང་ངན་ག་རེ་ཡིན་ནའི་ཅིག་ཡོང་གི་ཡོད་རེད། ངས་སྡིངས་ཆ་འདི་འདྲ་ཅིག་བསྐྲུན་བྱས་ནས་སྤྱི་ཚོགས་དཀྲུག་ཡ་གི་སྡིངས་ཆ་རྩ་བ་ནས་ནས་ཅིག་མིན། སྤྱི་ཚོགས་ནང་ལོགས་ལ་ཅིག་ཕན་ཡ་གི་དངོས་གནས་དྲང་གནས་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། ལས་རིགས་ཀྱི་ཐོག་ལ་ཡིན་ན་རེད། ཆབ་སྲིད་གོ་རྟོགས་ཀྱི་ཐོག་ལ་ཡིན་ན་རེད། རྒྱལ་སྤྱི་གི་གནས་ཚུལ་ཐོག་ལ་ཡིན་ན་རེད། ཨ་ནི་ད་ཅིག་ཕྲུ་གུ་སྐྱོང་སྟངས་ཡི་ཐོག་ལ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་འགྲོ་ཡོད་དུས་མང་པོ་ཅིག་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ལ་གཟེངས་སུ་ཐོན་པའི་གི་མི་སྣ་དེ་འདྲ་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ནང་ལྷུང་ནས་ཁྱོན་ནས་ཡར་ལངས་མ་ཐུབ་མཁན་དེ་འདྲ་གི་མཐོང་གི་འདུག་དེ་འདྲ་བྱས་ཡོང་དུས་གནས་ཚུལ་དེ་ཚོ་གི་ཅིག་སྔ་ཕྱི་བར་གསུམ་གྱི་བརྒྱུད་རིམ་དེ་ཚོ་ཡོང་ལུགས་ཡོང་སྟངས་ག་འདྲ་འདྲ་བོ་ཅིག་རེད་འདུག་ང་ཚོའི་ངོས་ནས་བསླབ་བྱ་ག་རེ་ལེན་གི་ལེན་ཡ་འདུག་ཅིག་ལེགས་པའི་ཆ་ནས་ག་རེ་ལེན་ཡ་འདུག་ཨ་ནི་ཅིག་ལ་ངན་པ་ག་རེ་འགོག་ཡ་འདུག་མ་འགྲིག་ས་ཆ་ནས་ཡང་ཅིག་འགོག་དགོས་ཡ་ག་རེ་འདུག་དེ་འདྲའི་ལ་སོགས་པ་གི་སྡིངས་ཆ་ཅིག་བསྐྲུན་ཐུབ་ཡ་གི་ངས་འབད་བརྩོན་ཞུ་གི་ཡིན་ཟེར་ཞུ་ཡ་ཡིན། སླར་ཡང་རྣམ་པ་ཚང་མ་གིས་ད་ལྟ་བར་དུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱབ་སྐྱོར་བྱས་རེད། ཨ་ནི་དེ་ནང་བཞིན་ང་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་གསར་འགོད་པ་ཟུར་པ་ཅིག་ཡིན་ཙང་དམིགས་བསལ་དགའ་མོས་བྱེད་མཁན་དང་ཨ་ནི་ཉན་མཁན་དང་གདེང་འཇོག་བྱེད་མཁན་དང་དེ་ཚོ་ཚང་མ་ལ་སླར་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཨ་ནི་ངེད་ཀྱི་སྡིངས་ཆ་འདིའི་ཐོག་ནས་ཁྱེད་རྣམ་པ་དང་སླར་ཡང་འབྲེལ་བ་བཟོས། ཁྱེད་རྣམ་པ་དང་སླར་ཡང་མཇལ་ནས་ང་ཚོས་མུ་མཐུད་བོད་པའི་གི་འཐབ་རྩོད་རེད། བོད་མི་རིགས་རེད། བོད་རྒྱལ་ཁབ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རེད། དེ་ནང་བཞིན་གྱི་ཅིག་མུ་མཐུད་འགྲོ་ཐུབ་ཡ་བགྲོ་གླེང་བྱེད་ཐུབ་ཡ་དེ་འདྲ་ཡོང་ཡ་གི་ངའི་ངོས་ནས་རེ་བ་ཅིག་བྱེད་ཀྱི་ཡོད། ཐུགས་རྗེ་ཆེ། ཨ་ནི་ང་ཚོས་སླར་ཡང་མཇལ་ཡོང་། དེ་དང་མཉམ་དུ་ད་ལྟ་འདི་ངེད་ཀྱི་གླེང་སྟེགས་འདི་ལ་ཅིག་དོ་ཁུར་གནང་རོགས་བྱེད། དོ་ཁུར་ཟེར་ན་ད་ལའིཀ་ལབ་ཀྱི་ཡོད་རེད། སབ་སི་ཀི་རིབ་ཤན་ཟེར་ན་འདི་ནང་ལ་ཡང་འཇུག་རོགས་བྱེད། དེ་བྱེད་དུས་དེ་བྱས་པ་ཡིན་ན་ངེད་ཀྱི་ངོས་ནས་ཀྱི་རིམ་པས་གནས་ཚུལ་གལ་ཆེན་པོ་དེ་འདྲའི་གསལ་བསྒྲགས་བྱེད་ཡ་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་ཅིག་ཁྱེད་རྣམ་པ་ཚོ་གི་ངང་སྒུག་བྱེད་ཡ་གི་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་དུས་དེ་ཚོ་ཚང་མ་ཨ་ནི་སབ་སི་ཀི་རའིབ་དང་ལའིཀ་བྱས་པ་ན་ཁྱེད་རང་ཚོ་ལ་མཐོང་ཐུབ་ཀྱི་རེད། ངས་དེ་འདྲའི་ཅིག་གི་ཞུ་ཡ་ཡིན། ཐུགས་རྗེ་ཆེ། སླར་ཡང་འོ་ཡ་ཨ་ནི་ཚེ་རིང་བཀྲ་ཤིས་བདེ་ལེགས།